ཅིག་བྱེད་རོགས། ཨོ་ཡ། ཡ་དེ་མ་རག་ཁུག་པ་འདྲ། དེ་ཆེ། འདི་རོ། ཨོ་ཡ་ད་ང་ཚོ་ཁ་སང་ག་བ་སླེབས་རེད། སྦྱོར་ཚུལ་ན་མ་ར་ལ་བྱས། དེ་རྣམས་ས་མཐའ་ཅན་གང་ལ། རྣམ་དབྱེ་གསུམ་པ་བྱེ་བྲག་སྟེ། འདི་ཚང་མ་འགྲོ་ཚར་ཡིན་བསམ་སོ། ཆར་གྱི་ཟེགས་མ། ཆར་གྱི་ཚོད། ཆོས་དཔལ་གྱི་ཕྱག་ལ་ཡི་ཚོ་འགྲོ་ཚར་རོ། ད་པ་ས་དེའི་ཞེས་པ་དེ་རྣམས་ཀྱི་མཐར་དྲུག་གསུམ་གྱིས་ཐོབ་པའི་དཔེ་ནི། ཆོས་ཀྱི་གདོང་པ། ཆོས་ཀྱི་བཤེས། རྒྱབ་ཀྱི་གོས། རྒྱབ་ཀྱི་ཕྱིར། གོས་ཀྱི་ཆ་ག་གོས་ཀྱི་ཆ་ག་གོས་ཀྱི་ཆ་ག་ལབ་ན་ངས་ཁ་སང་ལཱསི་འདི་སིའུ་བྱས་དེ་ལ་སོགས་ལ་ག་ས་དེ་ཕི་ནི་ཤིང་། གོས་ལོག་བཙེམ་དུས་ཙམ་པ་ལ་གོས་ལོག་གི་མཐའ་དེ་བཙེམ་ཡས་སྦྱོར་བ་འོ་དེ་ལ་གོས་ཀྱི་ཆ་ག་ལབ་ཡོད་རེད་ལ་སོ། གོས་ཀྱི་གཡོགས། གོས་ཀྱི་གཡོགས་ལབ་དུས་ཙམ་པ་གོས་གཡོགས་པ་རེད་བ། གོས་ལོག་ཚུར་གཡོགས་ལབ་དུས་གོས་ལོག་གྱོན་པ་ལབ་ཀྱི་རེད་བ། འདི་གི་རྗེས་ལ་ག་རེ་འདུག་ཤུགས་ཀྱིས་གོ་དགོས་པ། ཤུགས་ཀྱིས་གོ་དགོས་པ་ད་དྲག་ཡོད་པར་ཡང་། ཡང་ཅི་ཐོབ་བོ། ཡང་ཅི་ཐོབ་བོ། ཤུགས་ཀྱིས་གོ་དགོས་པར་ད་དྲག་ཡོད་པར་ཡང་། ད་དྲག་ཡོད་པར་ཡང་ཅི་ཐོབ་བོ། གོས་ཀྱི་གཡོགས་ལྟ་བུ་དང་ཤུགས་ཀྱིས་གོ་དགོས་པ། གོས་ཀྱི་གཡོགས་ལྟ་བུ་དང་ཤུགས་ལ་གོ་དགོས་པ་རེད། ཤུགས་ཀྱིས་གོ་བ་དང་ད་དྲག་ཡོད་པར་ཡང་ཅི་ཐོབ་བོ། ད་དྲག་ཡོད་མཁན་དེ་ལ་ཅི་ཐོབ་ཀྱི་རེད། ད་དྲག་ཡོད་ལ་ཅི་ཐོབ་ཀྱི་ཡོད་ན། སྦྱོར་ཚུལ་ན་མ་ར་ལ་ད་པ་ས་ཅི་གང་གི་ཨ་ད་ད་ནི་ཡིན་ས། དེ་ནང་ལ་དེ་ནང་དམིགས་བསལ་མི་འདུག་ར། རྩ་བ་དེ་ནང་མི་འདུག་ཚིག་ཕྲད་ཞིང་སོགས་ག་རེ་ཟ་གལ་ཆེ་ཅི་ཡིན་ང་བོ་རྣམ་དབྱེ་དྲུག་པོ་དེ་རེད། དེ་རྣམས་ས་ཅི་རྣམས་སུ་སྦྱོར་ཚུལ་ན་མ་ར་ལ་ཅི་ད་པ་ས་ཅི་ག་ང་གི་ཨ་ད་ད་ནི་ཡི་དང་ཡིས། ཤུགས་ཀྱིས་གོ་དགོས་པ་ལ་ད་ཤུགས་ཀྱིས་གོ་དགོས་པ་ལ་ནི་ཞར་དང་ཞོར་ལ་ལ་ཡིན་ཟེར་བ། ཤུགས་ཀྱིས་གོ་དགོས་པ་ནི་ཞར་དང་ཞོར་ལ་ག་རེ་གོ་དགོས་ལ་ད་དྲག་ཡོད་རེད་བ་ལ། ད་དྲག་ལ་ན་ཡང་འཇུག་ད་ཡོད་རེད་བ་ལ། འོ་འདི་ཡོད་པ་ལ་ཅི་ཡང་ཐོབ་ཀྱི་ཡོད་རེད་ལ། ད་འོ་འདི་ད་ལྟ་རྩ་བ་ནང་ལོགས་ལ་ད་བཤད་མི་འདུག་ཡིན་ན་འདི་ཁོ་ཟུར་ལ་སྟོན་བཤད་ཡིན་ཟེར། འདི་རྩོམ་མཁན་སུ་ཡིན་ན། གལ་སྲིད་ཀྱི་ད་ན་རྗེས་འཇུག་ན་ར་ལ་བྱས་འོ་འདི་གི་རྗེས་སུ་ཨ་ནི་ཡང་འཇུག་ད་དེ་འཇུག་གི་ཡོད་ན་ཨ་ནི་ཕྲད་ག་རེ་འགྲོ་གི་ཡོད་ན་ཕྲད་ཅི་ལས་དེ་འགྲོ་གི་རེད་ལབ་ཀྱི་ཟེར་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི་འདི་གོ་དོན་འདི་འགྲོ་བཞིན་ཟེར། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ག་ང་གི་ཟེར་ཞེས་པ་དེ་ཉིད་ཀྱི་མཐར་དྲུག་གསུམ་གྱིས་ཐོབ་པའི་ཟེར། དྲུག་གསུམ་གྱིས་ཐོབ་པའི་དཔེ་ནི་ཟེར། བདག་གི་ནོར། བདག་གི་བཤེས། ཆང་གི་སྦང་མ། ཆང་གི་ར་རོ། ཆང་གི་སྦང་མ་ལབ་ན་ངེད་ཀྱི་ཁ་ཚ་ཁ་ལ་སོ། ཆང་གི་ཚག་ཚག་དཔེ་བཤད་ན་ང་ཚོ་རྒུན་འབྲུམ་གྱི་ཆང་འདྲ་བོ་ཡིན་ན་ཆང་གི་ཚག་ཅིག་ཡོད། ཚག་བརྒྱབ་ནས་འདི་གི་ཁུ་བ་ཚང་མ་མར་ཐོན་བྱས་ལྷག་མ་ཅིག་ཡོད་རེད་བ། ལྷག་མ་འདི་ལ་ང་ཚོ་གི་ཆང་གི་སྦང་མ། ཆང་གི་སྦང་མ་ལབ་ཡོད་ཟེར་བ། འོ་འདི་ལྟར་འདི་ཁ་ཚ་སྙིགས་མ་འདྲ་ཞིག་ལབ་ཡོད་རེད་བ། སྙིགས་མ་སྦང་མ། ཨ་ནི་ཆང་གི་ར་རོ་ལབ་ན་ཆང་གི་ད་བཏུང་ཚར་བའི་རྗེས་ལ་ཨ་ནི་ར་ཟེར་ཡས་ཡོད་རེད་བ། ར་ཟེར་གི་རེད་བ། འོ་འདི་ལ་ཆང་གི་ར་རོ། འདི་ལ་ག་གི་གུ་གི་ས་གི་ག་བྱས་ནས་སྦྱར་བ་རེད་ལབ་ན་ཁོ་གི་བྱ་བ་བྱེད་པ་སྟོན་གི་ཡོད་རེད་བ། ར་རྣམ་དབྱེ་གསུམ་པ་བྱེ་བྲག་བྱེད་ཀྱི་རེད་བ། བྱ་བ་བྱེད་པ་སྟོན་གི་ཡོད་དུས་ཙམ་པ་ལ་ཆང་གི་ར་རོ་ལ། ད་དེ་ལ་ཆང་གི་སྦང་མ་ལབ་དུས་ཙམ་པ་ལ་རྗེས་འཇུག་གི་ས་ག་བྱས་ནས་སྦྱར་ཡོད་མ་རེད་ལབ་ན། ཨ་ནི་ཁོ་ག་བྱས་ནས་སྦྱར་ཡོད་མ་རེད། ཁོ་རྣམ་དབྱེ་དྲུག་པ་ཆགས་ཀྱི་རེད་བ། ཆང་དང་སྦང་མ་གཉིས་བར་ལ་འབྲེལ་བ་སྟོན་གྱི་འདུག་འབྲེལ་བ་ཀ་ནེག་ཤན་སྟོན་གྱི་འདུག་ཀ་ནེག་ཤན་སྟོན་གྱི་ཡོད་དུས་ཙམ་པ་ལ་དམིགས་བསལ་གྱི་ག་རེ་རྗེས་འཇུག་ས་དེ་སྦྱར་དགོས་ཡོད་མ་རེད་བ། རེད་མ་རེད། དེ་ཚེ་དབྱངས་ཅན་མགོ་ཚོས་ཀྱི་ཡོད་ཨ། རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་བར་ལ་ཧ་གོ་ཡོད་ཨ། རྣམ་དབྱེ་གསུམ་པ་དང་དྲུག་པ་ཧ་གོ་མེད། ད་ལྟ་ང་ཚོ་སློབ་ཚན་ག་ད་ལྟ་ང་ཚོ་ག་རེ་འགྲོ་འདོད་ཧ་གོ་ཡོད། རྫུན་མ་ཚར་ལ། དཔེ་ལ་ང་སློབ་གྲྭ་ཉི་མ་མང་པོ་ནས་མེད་འོ་དེ་ཧ་གོ་མེད། ཁ་བྱང་ཅིག་ལེན་ར་ཨ་ནི་དང་པོ་ལེན་མེད་ར་ད་ནི་ལེན། མགོ་ན་ཉོ་ལ་ཞིག་ཡ། གི་ཅི་ཅི་ཡི་ང་པོ་ལས་འགྲོ་དེ་ཡོད་རེད། ང་ཚོ་ཧ་གོ་ཡོད། གི་ཅི་ཅི་ཡི་ང་པོ་ཕྲད་བརྗོད་བ། འོ་དེ་རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་གི་ཕྲད་རེད་བ། གི་ཅི་ཅི་ཡི་ཚིག་གོ་མྱོང་འདུག་ཕྲད་དེ་གོ་མྱོང་འདུག Oh my god. ང་ཚོ་ཉི་མ་མང་པོ་ཆགས་སོང་ད། འོ་དེ་ག་རང་ལ་འོ་ཡི་དབྱངས་ཅན་ཞིག་ཡོད་ཉོ། གི་ཅི་ཅི་ཡི་ཡི་ང་པོ། འོ་དེ་ང་ཚོ་མང་པོ་འགྲོ་ཡིན་པ། ན་ཡང་ཁྱོད་རང་དོ་སྣང་བྱེད་དགོས་དེ་ད། འོ་ཡི་ཁྱོད་ལྷག་སར་འདུག་རྣམ་དབྱེ་གསུམ་པ་བྱེ་བྲག་དང་རྣམ་དབྱེ་དྲུག་པ་དེ་ད། གལ་མ་ཁྱོད་རང་དེ་བི་ཌི་ཡོ་བཟོས་ཡོད་རེད་བ། བི་ཌི་ཡོ་ནང་ལྟ་གི་དེ་བྱེད། ཁྱོད་དུས་ཚོད་བཏོན་ལོ། འདི་མ་ཕྱི་མ་དེ་འདྲ་ལྷག་ལ་འདུག་དཀོན་མཆོག་གསུམ། ཁྱོད་རུ་འཛིན་གྲོགས་པོ་ར་ཡར་སླེབས། ཁྱོད་མར་ལྷག་བསྡད་ཀྱོག་ཨོ་ཡ། ད་ཁྱད་མི་འདུག་ད་ང་ཚོ་ད་ལྟ་འདི། ཨོ་ད་ངས་ལབ་ཡ་དེ་འདི་རེད། རྣམ་དབྱེ་གསུམ་པ་དང་རྣམ་དབྱེ་དྲུག་པ་གཉིས་འགྲོ་འདོད་དང་ཡང་ཆེན་ལོ། རྣམ་དབྱེ་གསུམ་པ་དང་དྲུག་པ་གཉིས་འགྲོ་འདོད་རེད། ད་རྣམ་དབྱེ་གསུམ་པ་གི་ཕྲད་དང་རྣམ་དབྱེ་དྲུག་པ་གི་ཕྲད་གཅིག་པ་གཅིག་པ་ད་གཅིག་པ་རེད་ལབ་དགོས་རེད། ད་གཅིག་པ་འདྲ་བོ་རེད། གཉིས་ཀ་ཨི་ལྡན་ལབ་རེད། ཨི་ལྡན་གི་གུ་ཡོད་རེད། ཚང་མ་ལ་གི་གུ། གི་ཅི་ཆི་ཡི་ཡི་ལ་གི་གུ་ཡོད་རེད། དེ་གསུམ་ཀ་གཉིས་ཀ་ལ་ཨི་ལྡན་ལབ་རེད། ཨ་ནི་པ་ལ་སི་ག་རེ་ཡོད་རེད་ལབ་ན། རྣམ་དབྱེ་གསུམ་པ་གི་ཕྲད་ལ་རྗེས་འཇུག་ས་ཡོད་རེད། ཨ་ནི་རྣམ་དབྱེ་དྲུག་པ་གི་ཕྲད་ལ་རྗེས་འཇུག་ས་ཡོད་མ་རེད། ར་རྗེས་འཇུག་ས་དེ་ཡོད་མེད་ཀྱི་ཁྱད་པར་དེ་ཟེར། ར་དཔེ་བཞག་ན་དེ་འདུག་བ་དེ། མདའ་ཡིས་བསད་ལབ་འདུག་བ་དེ། ཡ་གི་གུ་ཡི་ས་ཡི་ལབ་ནས་རྗེས་འཇུག་ས་འདུག་བ། མདའ་ཡིས་བསད་ལབ་འདུག་བ། རྗེས་འཇུག་ས་འདུག་མི་འདུག་འོ་དེ་ག་རེ་ཟེར་གི་རེད་ལབ་ན། རྣམ་དབྱེ་གསུམ་པ་བྱེ་བྲག་གི་ཕྲད་རེད། ཨོ་སོ། ཕྲད་རྗེས་འཇུག་ས་ཡོད་མཁན་ཡིན་པ་ཡིན་ན། རྣམ་དབྱེ་གསུམ་པ་བྱེ་བྲག་བྱས། ཨ་ནི་ཕྲད་རྗེས་འཇུག་ས་མེད་མཁན་ཡིན་ན། ད་དེ་དཔེ་བཞག་ན་ཁ་ཡིས་སོ་ལབ་དེ་ཡ་གི་གུ་ཡི་ས་ཡི་ལ་སོ་མི་འདུག་བ། དེ་མི་འདུག་བ། རྗེས་འཇུག་ས་འདུག་ཡས་དེ་ལ། རྗེས་འཇུག་ས་མི་འདུག་བ། རྗེས་འཇུག་ས་མེད་ན་འོ་དེ་ག་རེ་བྱེད་ཀྱི་རེད། རྣམ་དབྱེ་དྲུག་པ་འབྲེལ་སྒྲ་བྱེད་ཀྱི་རེད། ཨོ་འདི་ཡིད་ལ་བཞག་ལོ། ས་ཡོད་མེད་ཀྱི་ཁྱད་པར། རྣམ་དབྱེ་ས་ཡོད་ན་དབྱངས་ཅན་ག་ལ་སོ། ས་ཡོད། རྗེས་འཇུག་ས་ཡོད་ན་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། རྣམ་དབྱེ་དྲུག་པ། ས་ཡོད་ན་ཨེ། མ་རེད། ས་མེད་ན། ས་མེད་ན་རྣམ་དབྱེ་དྲུག་པ་ཡིན་ན། ས་མེད་ན་རྣམ་དབྱེ་དྲུག་པ་ཡིན་ན། ས་ཡོད་ན་རྣམ་དབྱེ་ག་ཚོད་ཆགས་ཀྱི་རེད། རྣམ་དབྱེ། གསུམ་པ། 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 ཨོ་ད་རྣམ་དབྱེ་གསུམ་པ་དང་དྲུག་པ་ལ། རྣམ་དབྱེ་གསུམ་པ་ག་ཚོད་རེད། རྣམ་དབྱེ་གསུམ་པ་ག་རེ་ག་རེ་རེད། གསུམ་པ་དང་དྲུག་པ་འགྲོ་བསྡད་ཡོད་རེད། གསུམ་པ་དང་དྲུག་པ་འགྲོ་བསྡད་ཡོད་རེད། མང་པོ་ལབ་སོང་བ། ཁྱོད་སེམས་པ་ལ་བཞག་མི་འདུག་ཨ། རྣམ་གཡེང་ཞེ་པོ་ཤོར་ཏེ་ཕྱི་ལོགས་ལ་སེམས་པ་གཟུགས་པོ་འདི་ལ་བསྡད། རྣམ་ཤེས་དེ་ཕྱི་ལོགས་ལ་བསྡད་བསྡད་ས་རེད་ཁྱོད། ཨིན་སི་ཊ་གྷ་རམ་དང་དེ་འདྲའི་སྒང་ལ་འགྲོ་བསྡད་ས་རེད་ད་རྣམ་ཤེས་དེ་ཨ། མ་རེད་རྒན་ལགས། ཨ་ལས། ཨོ་ཡིན་སེམས་པ་བི་དེ་རང་སྤྲད་ཨ། སེམས་པ་དེ་ལ་སྤྲད་དེ་ཨ། སེམས་པ་ང་ཚོ་ག་པར་འགྲོ་བསྡད་འོ་དེ་ལ་སྤྲད་ཨ། ཨོ་ཡ། འ་དང་མཐའ་མེད་ཡི་དང་ཡི་ཟེར་བ། མཐའ་མ་འདི་ལ་ག་རེ་ལབ་ན། ཨ་ནི་རྗེས་འཇུག་འ་ཡོད་དང་རྗེས་འཇུག་མེད་མཁན། མཐའ་མེད་ལབ་ན་རྗེས་འཇུག་མེད་འཇོག་ལབ་དགོས་རེད་བ། རྗེས་འཇུག་མེད་འཇོག་དེ་ཚོ་ལ་ག་རེ་འགྲོ་ལབ་ན། ཡི་དང་ཡི་ལབ་དེ་འགྲོ་གི་རེད་ད་ཟེར་བ། ཞེས་པ་འ་མཐའ་ལྡན་ལ། མཐའ་ལྡན་ལབ་ན་རྗེས་འཇུག་ལ་ལབ། རྗེས་འཇུག་ལ། འ་མཐའ་ལྡན་ཡོད་པ་དང་མཐའ་ལྡན་མེད་པར། མཐའ་ལྡན་ཡོད་འཇོག་དང་མཐའ་ལྡན་མེད་པར་ལབ་ཙམ་པ་ལ་རྗེས་འཇུག་མེད་འཇོག་དེ་ལ། དྲུག་གསུམ། དྲུག་གསུམ་ལབ་ན་རྣམ་དབྱེ་ག་ཚོད་རེད་བསྟན་འཛིན་ལྷ་སྐྱིད། རྒན་ལགས། དྲུག་གསུམ་ལབ་ན་རྣམ་དབྱེ་ག་ཚོད་རེད། ང་གི་གོ་མ་ཤེས། ཡང་བསྐྱར་ལབ་ན་རྒན་ལགས། ད་ར་བཏགས་ཁྲ་ཞབས་ཀྱུ་ཁྲུ་ག་དྲུག་གའུ་ས་ཞབས་ཀྱུ་སུ་མ་གསུམ། དྲུག་གསུམ། ག་རེ་ལབ་དགོས་རེད་ད་དེ་དྲུག་གསུམ་ལབ་ན། དེ་དྲུག་དེ་གསུམ་ལ་དེ་རེད། དྲུག་པ་དེ་གསུམ་པ་ག་རེ་ཡང་ཅི་མིང་དེ་མིང་གི་བྱེད་པ་ཅི་སེ་ six དྲུག་པ་དང་ three ལབ་དེ་རེད། Like ལས་ཀ་ལས་དེ་མིང་དེ། ལས་ཀ་ལས་དེ་ག་འདི་རེད། དྲུག་པ་དེ་རེད། གསུམ་པ་དེ་རེད། གསུམ་པ་དེ། གསུམ་པ་དེ་རེད། ཨ་ནི་གཞན་པ་དེ་དྲུག་པ་དེ་ག་རེད། དྲུག་པ་དེ་like དྲུག་པ་སྟོན་པ་like དྲུག་པ་དེ་ག་རེད། འབྲེལ་བ་སྟོན་པ་ར། ཀ་ནེག་ཤན་སྟོན་རྒྱུ་མ་རེད། རྣམ་དབྱེ་དྲུག་པ་དང་གསུམ་པ་ནི། འོ་དེ་ལས་རྣམ་དབྱེ་དྲུག་པ་དང་གསུམ་པ་ནི་བཞག་པར་གདའ། ཡི་དང་ཡི། གངས་རིས་ཐོབ་པའི་དཔེ་ནི་ཟེར་བ། གངས་རིས་ལབ་ན་ཚང་མ་ལ་ག་འདི་ག་འདི་ལབ་པ་དང་ལབ་པ་དང་ག་འདི་ག་འདི་ག་འདྲ་ཟེར་བ་ར། གངས་རིས་ག་རི་ཐོབ་པ་ཡིན་ན་ཡང་ཐོབ་པའི་དཔེ་འདི་ནི་ལ། མདའ་ཡིས་སྟོང་ལ་སོང་ངས་ཁ་སང་མདའ་ཡིས་སྟོང་ལ་ད་ལྟ་ན་སྟོང་བ་སྟོང་ལ་ནི་ག་ལ་བ་ལ་སོང་འདུག་ཟེར་བཀྲ་ཤིས། སྟོང་ལབ་ན་ཨིན་ཇི་ལབ་ན་འགྲིག་ར། ང་ལ་ད། མདའ་ཡིས་སྟོང་། དྲུག་པ་དང་མཐའ་མེད་པའི་མདའ་ཡིས་མདའ་ཡིས་སྟོང་། ནོག་ལ་རེད་ཟེར་ལ་ཟེར་ནོག་ནོག་རེད་འདོད། ཧེམ་རེད་མི་འདོད་ཧེམ། No, NOCK ར་ཞིག་ཡང་། NOCK ནོག་ཨོ། འདི་ཡིན་ས་མེད་ད། འདི་ནོག་ཡིན་ས་མེད་ད། ཝེ་ད་ཡི་སྟོང་ཡི་སྟོང་ལ་སོང་པ་ཧེམ་ཡིན་བསམ་སི་ད། ངས་ཅིག་ལྟ་བ། NOCK རེད། NOCK། ཨོ། ངས་ཁ་སང་སྔ་མ་བཏང་ཡོད་བ། ཨ་ལས་ཁྱོད་ཚེ་ཡིན་པས། NOCK knock. Knock, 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 knock. Knock. འདི་ལ་འདི་རོ་འདི། འདི་རོ་ལབ་ན་འགྲིག་ཤི་ལ། འདི་ལ་ད་ག་ཅི་འདུག་ཨ་དེ་འོ་དེ་དེ། འདི་འདི་ཨེ་རེད་ཅི་མི་འདི། ད་ཡི་གཏོང་ད་ཡི་གཏོང་ལོ། གཞུ་གི་ཐག་པ་སྦྱོར་བ་ཐག་པ་གི་མཐུད་ས་དེ་ཐག་པ་འཇུ་ས་དེ། དེ་ལ་ཧེམ་ལབ་ཅིག་ད་དུང་ངས་ཆུ་ཚོད་སྟོན་ཡིན་ས། ཧེམ་ཡིན་ས་རེད་སོང་སོང་། HEM ཧེམ་དེ་འོ་དེ་ལིར་ད། ཧེམ་ག་རེ་ལིར། ཨ་རེ་ཧེམ་རེད་མི་འདུག་ཡ། ཧེམ་མ་རེད་འདུག་ཡ། ཧེམ་འདིར་འདུག་ཡ། ཧེམ་གཞན་པ་རེད། ཧེམ་གཞན་པ་རེད་འདུག་ར། ཡ་ཡ། འདི་ཡ་ང་རང་ནོར་འདུག་ཨོ་ཁེ། ད་དེ་འདྲ་ཡིན་ན་འགྲིག་ཤག་དེ་བྱས། ཨ་ནི་འདི་གི་རྗེས་ལ་ག་རེ་འདུག་ང་ནི། ཡ། ངས་འདི་ཧོ་ལགས། འདི་སྐོ་ངས་འདི་ལགས་སེ། ལེགས་བཤད་ལྗོན་དབང་འོ་དེ་ཤོག་གུ་དེ་བླངས་ཡིན་ཟེར། ཡིན་ཟེར།